ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་321དེ་ཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་321གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ནས་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་འདི་ཨ་ནི་ཡང་དེ་རིང་ཏིག་ད་ག་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ངའི་བརྙན་ཐུང་ད་ལྟ་320གི་ནང་ལ་ད་ལྟ་སྐད་ཆ་ག་རེ་ཞིག་བཤད་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་3པ་གི་ད་ལྟ་ཚེས་26དང་27དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ཐེ་ཝན་དང་ད་ལྟ་རྒྱ་ནག་གཉིས་ཀྱི་བར་ལ་དེ་འདྲའི་དཀའ་ངལ་སོགས་ལ་ཡོང་བ་ཡིན་ནའང་རེད། ཡང་མིན་ན་ག་ད་ཁོ་གཉིས་ཀྱི་དེ་ལ་ད་ག་ད་འབྲེལ་བ་དེ་དང་ག་ད་ཏིག་ཁ་ལོ་ད་དེ་འདྲའི་འབྲེལ་བ་ཡོད་རྒྱུ་དེ་རིགས་ཀྱི་ད་གནས་ཚུལ་བཟོ་ར་ཡིན་ན་ཡང་དེ་རིགས་ཀྱི་ད་ཏིག་གནད་དོན་གལ་ཆེ་བོ་དེ་ལ་འདུག་ཟེར། ད་མདང་དགོང་ད་ལྟ་གི་བརྙན་ཐུང་དེ་ད་320གི་ནང་ལ་བཤད་ཡོད་བ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ཡང་ད་ལྟའི་ཆར་ཁ་ད་དེ་དང་འབྲེལ་བ་ཡོད་རྒྱུ་ཡང་དེ་འདྲ་ཏིག་ད་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་ཏིག་ད་གནད་དོན་གལ་ཆེ་བོ་རོ་ཞིག་ལས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་སྐད་ཆ་ཅིག་བཤད་ན་བསམ་སོང་བ། དེ་བྱས་ན་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནི་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ལ་ག་ད་ཕེའི་ནང་ལ་ད་ཏིག་དེ་ར་གནས་ཚུལ་གལ་ཆེ་བོ་ཡིན་ནའང་རེད། ཡང་མིན་ན་ཏིག་ད་དེ་ར་ང་ཚོ་ཁ་ལོ་ད་ཏིག་གནས་ཚུལ་ཛ་དྲག་པོ་འདྲ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ང་ཚོ་ད་ལྟ་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་དམག་རྒྱག་པ་ནས་བཟུང་རྗེས་ཨ་ནི་ག་ད་ཕེའི་ནང་ལ་ག་ད་དཀའ་ངལ་ཤུགས་ཆེ་ཤོས་ཅིག་ག་རེ་ཡོང་གི་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་བ། ཨ་ནི་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ག་ད་ཡུཀ་རེན་གྱི་རྡུལ་ཕྲན་གྱི་དེ་རེད་བཟོ་གྲྭ་ཞིག་ལ་དཀའ་ངལ་ཞེ་པོ་ཞིག་འཕྲད་སོང་བ་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་རྡུལ་ཕྲན་བཟོ་གྲྭ་དེ་ཡང་ག་ད་ར་ཤི་ཡ་དམག་མི་ངོས་ནས་ད་དེ་ག་ད་ཁོ་ཚོ་གི་ཟིན་ཡ་རོ། ད་ག་ད་ཁོ་ཚོ་ཟ་རྒྱུ་རོ་ཆགས་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་ཡིན་ན་ག་ད་དེ་གི་བཟོ་གྲྭ་དེ་ར་ཤི་ཡ་དམག་མི་ལག་པ་ལ་ཡར་རོ་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ཡང་ད་ལྟ་ཁ་སང་ཉི་མ་ད་ལྟ་དེ་གི་རྡུལ་ཕྲན་བཟོ་གྲྭ་ནང་དཀའ་ངལ་འཕྲད་པ་ནང་ལྟར་གྱི་ཨ་ནི་ཡང་ད་ལྟའི་ཆར་ག་ད་དཀའ་ངལ་དེ་མགོ་ནས་འཕྲད་འགོ་བཙུགས་འདུག་ལ། རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་སྤྱི་ཟླ་3པ་ཡི་ད་ལྟ་ཕལ་ཆེར་ཚེས་27་28ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་ད་ལྟ་ཛ་ཕོ་རི་ཤི་ནང་ལ་འགྲོ་ཡ་འདྲ་ཆགས་འདུག་བ། ཨ་ནི་འགྲོ་བ་ཙམ་མ་ཟད་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ག་རེ་ཟེར་ན་ད་དེ་གི་ཛ་ཕོ་རི་ཤི་ནང་ལ་ད་ལྟ་ང་ཚོ་འདི་ག་རེ་ཟེར་འདི་འཛམ་གླིང་རྒྱལ་སྤྱི་གི་དེ་རིགས་རྡུལ་ཕྲན་གྱི་སྒང་ལ་དེ་རིགས་ཀྱི་བརྟག་དཔྱད་བྱེད་མཁན་ཡིན་ན་རེད། ཡང་མིན་དེའི་སྒང་ལ་དེ་རིགས་འགན་འཁུར་མཁན་དེ་རིགས་ཀྱི་ཚོགས་པ་དེ་ཡང་ད་ང་ཚོ་འགོ་ཁྲིད་མཐོ་ཤོས་འདྲ་བོ་དེ་ག་ད་ཐུག་བྱས་དེ་རིགས་སྐད་ཆ་རེ་བཤད་འདུག་བ། ཨ་ནི་དེ་སྐད་ཆ་བཤད་དེ་གི་ནང་ལོགས་ད་ལྟ་ང་ཚོ་ག་རེ་ཟེར་འདི་ད་འཛམ་གླིང་རྒྱལ་སྤྱི་གི་དེ་རིགས་ཚོགས་པ་ད་ཚོགས་པ་དེ་འགོ་ཁྲིད་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆར་ཡང་ཛ་ཕོ་རི་ཤི་ཡ་ནང་ལ་ག་ད་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡི་འདུག་ལབ་རེད་བ། ཨ་ནི་ཤུགས་ཆེ་རུ་འགྲོ་ཡའི་རྒྱུ་མཚན་དེ་ཡང་ད་ལྟའི་ཆར་ཕ་གི་ནང་ལ་གང་ལྟར་ད་ཕན་ཚུན་གཉིས་བར་ལ་གཏོར་སྐྱོན་ཞེ་པོ་བཏང་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ང་དེའི་ནང་ལོགས་ད་གང་ལྟར་དཔེ་དེ་ང་ཚོ་ཁ་ལོ་རྐང་བཙུགས་ནས་བྱས་མེད་ན་ཡང་མཚམས་མཚམས་གང་ལྟར་ད་ང་ཚོ་ཁ་ལོ་ད་ནོར་འཁྲུལ་སོགས་ལ་ཤོར་རྗེས་ཨ་ནི་དེ་བཟོ་གྲྭ་དེ་ལ་ད་དེ་བམ་སོགས་ལ་འཁེལ་གྱི་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་བརྟེན་རྗེས་ཨ་ནི་ཡང་ད་ལྟའི་ཆར་དེའི་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡི་འདུག་ལབ་རེད་བ། ཨ་ནི་དེ་ཤུགས་ཆེ་རུ་འགྲོ་བ་ལ་བརྟེན་རྗེས་ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ཐོག་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་གང་ལྟར་དམག་དེ་མུ་མཐུད་རྒྱག་གི་ཡོད་པ་ཡིན་ན་ཡང་གང་ལྟར། ད་ལྟ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་དེ་ཚོ་ཡིན་གཅིག་མིན་གཅིག་ད་གང་ལྟར་གང་མགྱོགས་མགྱོགས་ཕྱིར་འཐེན་བྱེད་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་གིས་ད་སྐད་ཆ་བཟོ་འདྲ་ཞིག་བཤད་འདུག་བ། ཨ་ནི་དེ་ཕྱིར་འཐེན་བྱེད་དགོས་རྒྱུ་མཚན་དེ་ཡང་ཨ་ནི་གལ་སྲིད་ད་ལྟ་ཛ་ཕོ་རི་ཤི་ཡའི་དེ་རིགས་རྡུལ་ཕྲན་བཟོ་གྲྭ་རུ་ཅིག་འཐོར་བ་ཡིན་ན་ཨ་ནི་དེ་གི་དཀའ་ངལ་དེ་ད་ལྟ་ཡུཀ་རེན་ཙམ་མ་ཡིན་པ་ཡུ་རོབ་ཁྱོན་ཡོངས་ལ་དེ་དཀའ་ངལ་འཕྲད་ལ་རེད་བ། ཨ་ནི་དེ་འདྲའི་དཀའ་ངལ་འཕྲད་ཡི་དེ་འདྲའི་ད་ང་ཚོ་དཔང་རྟགས་བཟོ་ར་སྔོན་མ་ལོ་རྒྱུས་ལ་བྱུང་ཡོད་རེད་བ། རེད་བ། ད་དེ་ཡང་ད་ལྟ་སྔོན་མ་ད་ལྟ་ཡུཀ་རེན་ལབ་མཁན་དེ་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རིགས་རྡུལ་ཕྲན་གྱི་བཟོ་གྲྭ་ཅིག་འཐོར་བ། ད་ང་ཚོ་ཨིན་ཇི་སྐད་ནས་ཤོད་པ་ན་ཆོར་ནོ་བྷལ་ད་ལྟ་ནིའུ་ཀི་ལི་ཡར་ཌི་ཛ་སི་ཊར་ལབ་མཁན་ཅིག་འཐོར་རེད་བ། འོ་དེའི་སྐབས་སུ་དཔེ་དེ་ད་ཞེ་པོ་དཀའ་ངལ་འཕྲད་དང་ད་དེའི་སྐབས་སུ་མི་མང་པོ་གྲོངས་རེད་བ། འོ་དེ་འདྲ་བོ་ཅིག་ད་ལྟའི་ཆར་འགོ་ནས་མ་ཡོང་བའི་ཆེད་དུ་ཨ་ནི་ད་ལྟའི་ཆར་ག་ད་དེ་འདྲའི་རེ་བ་བཟོ་རྒྱག་ཡ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་དེ་རེ་བ་རྒྱག་པ་ནང་ལྟར་གྱི་ད་ལྟ་ར་ཤི་ཡའི་ངོས་ནས་ཕྱིར་འཐེན་གནང་མཁན་དེ་བྱེད་དཔེ་ཁག་པོ་རེད་བ། ད་དེའི་སྐོར་ལ་ད་ཁ་སང་དེ་བ་ནས་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་ཡིན་ནའང་རེད། ཨ་ནི་ཨ་རི་འདྲ་བོ་དང་ཨ་ནི་ད་ག་ད་སྤྱིར་བཏང་ད་ལྟ་རྒྱལ་ཁབ་མང་པོ་ཞེ་པོ་ཅིག་རེ་བ་བརྒྱབ་རེད། ད་ག་ད་ཁྱེད་གཉིས་ག་ད་དམག་དེ་རྒྱག་གི་ཡོད་ན་ག་ད་ད་རྡུལ་ཕྲན་གྱི་བཟོ་གྲྭ་དེ་ཚོ་ལ་ད་གཏོར་སྐྱོན་བཏང་ང་བཟོ་འདྲ་དང་ཡང་མིན་དེ་ལ་དེ་འདྲ་མ་རེད་བྱས་ཏེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་མང་པོ་ཞེ་པོ་ཅིག་ལབ་ཡ་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ཨ་ནི་ག་ད་འདི་གི་བཟོ་གྲྭ་དེ་ནང་ལ་ག་ད་ར་ཤི་ཡ་ཡུཀ་རེན་སུ་གཉིས་ཀྱི་ག་ད་སུ་གཅིག་གི་ཡང་དམག་མི་བསྡད་ཆོག་གི་མ་རེད་ཟེར་བ། ཨ་ནི་དེ་ཡིན་གཅིག་མིན་གཅིག་དེ་རིང་དམག་ས་བཟོ་འདྲ་དང་ཡང་མིན་ན་དམག་སྒར་བཟོ་འདྲ་བེད་སྤྱོད་བྱས་ན་འགྲིག་གི་མ་རེད། ཁ་སང་གི་མ་རང་དེ་འདྲས་ཀྱི་ད་བསམ་ཚུལ་བཟོ་འདྲ་དང་དེ་འདྲས་ཀྱི་གནོན་ཤུགས་ཞེ་པོ་ཞིག་སྤྲད་ཡ་དེ་ཡིན་ན་དེ་ལ་ར་ཤི་ཡ་ངོས་ནས་རྩ་བ་ཉིད་ནས་ཉན་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ག་ད་དེ་ཏིག་ཉན་ཁག་པོ་རེད་བསམ་འདུག་བ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་ད་ཕའི་གནས་ཚུལ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་ད་ལྟ་ཡང་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ཡང་ང་ཚོ་ད་ལྟ་ར་ཤི་ཡའི་ལའོ་རེད། ཡང་མ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཁྱབ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་གི་རྡུལ་ཕྲན་མཚོན་ཆ་ཏིག་ཞེད་སྣང་ཚ་བོ་ག་ལ་གང་འཚམ་ཅིག་ཨ་ནི་ད་ལྟ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་བེ་ལ་རུ་ནང་ལ་གང་ལྟར་བཞག་གི་ཡིན་ལབ་ནི་དེ་འདྲ་གི་གང་ལྟར་ཁྱབ་བསྒྲགས་བཟོ་འདྲ་ཅིག་བྱས་སོང་ཨ། འོ་དེ་ཁྱབ་བསྒྲགས་བྱས་དེའི་སྒང་ལ་ཨ་ནི་ཡང་ད་ལྟ་མདང་དགོང་དུ་ད་ལྟ་ཨ་རིའི་སྲིད་འཛིན་བའི་ཏེན་གྱི་ངོས་ནས་ཨ་ནི་ཡང་དེ་ཡི་གང་ལྟར་ད་ཐག་བཅད་དེ་ལ་ཡང་དེ་གང་ལྟར་ཡ་ལན་གྱི་བཟོ་འདྲ་ཅིག་སྤྲད་རེད་བ། ཨ་ནི་དེ་ཡ་ལན་ག་རེ་སྤྲད་ལབ་ན། ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་ཨ་རིའི་གཞུང་ཡིན་ནའང་རེད། ཡང་མ་ན་གང་ལྟར་བའི་ཏེན་གཞུང་རེད་བ། ཨ་ནི་གང་ལྟར་ཡང་མ་ན་གང་ལྟར་བའི་ཏེན་ཁོ་རང་ཡང་ད་གང་ལྟར་དེའི་སྒང་ལ་དེའི་གང་ལྟར་སེམས་ཁྲལ་བཟོ་འདྲ་ཅིག་ལངས་ཀྱི་འདུག་ལབ་རེད་བ། ཨ་ནི་ད་ལྟའི་ཆར་གང་ལྟར་ད་ར་ཤི་ཡའི་གི་ནས་རྡུལ་ཕྲན་མཚོན་ཆ་དེ་ད་ལྟ་བེ་ལ་རུ་ནང་ལ་བཞག་ཡ་དེ་གི་ད་ཡང་མ་འོངས་པ་དཀའ་ངལ་ཤུགས་ཆེ་བོ་དེ་འདྲ་ཅིག་ད་གང་ལྟར་འཕྲད་ལ་དེ་འདྲའི་གང་ལྟར་ད་ཕའི་རྣམ་འགྱུར་བཟོ་ཡོང་བསྡད་ཀྱི་འདུག་ལབ་ནི་དེ་འདྲའི་གང་ལྟར་སེམས་ཁྲལ་འདྲ་ཅིག་འདུག་གང་ལྟར་བའི་ཏེན་ལབ་ཀྱི་འདུག་བ། ད་སྤྱིར་བཏང་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཨ་རིའི་གཞུང་གི་ངོས་ནས་ད་ཁོ་ཚོ་ཡི་ད་ག་ལ་ད་ལྟ་དེ་པུ་ཏིན་གྱི་ཐག་གཅོད་བྱས་དེ་དང་འབྲེལ་བའི་ཐོག་ནས་གང་ལྟར་ཁོ་ཚོ་ཡི་ད་གསལ་བོ་བཟོ་འདྲ་ག་རེ་ཟེར་ལབ་ན། ཨ་ནི་གང་ལྟར་ད་ལྟའི་ཆར་ད་ལྟ་པུ་ཏིན་གྱི་ངོས་ནས་དེ་འདྲའི་རྡུལ་ཕྲན་མཚོན་ཆ་ཕར་ད་ལྟ་ད་ག་རེ་ཟེར་ང་ཚོ་དེ་ར་ཤི་ཡའི་ནང་ལ་བཞག་གི་ཡིན་ན་ཡང་དེ་བཞག་ཡ་གི་ཤུགས་ལ་ཨ་ནི་ཡང་དེ་རྡུལ་ཕྲན་མཚོན་ཆ་དེ་ད་ལྟ་ཡུཀ་རེན་ནང་ལ་བེད་སྤྱོད་བྱས་ཡིན་པའི་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་གྲ་སྒྲིག་བཟོ་འདྲ་དང་གང་ལྟར་འཆར་གཞི་བཟོ་འདྲ་རྩ་བ་ཉིད་ནས་མི་འདུག་ཡིན་ན་ཡང་ཡང་མ་དེ་འདྲའི་གི་གྲ་སྒྲིག་འདྲ་དང་འཆར་གཞི་འདྲ་ཞིག་མཐོང་མ་སོང་ཟེར་གང་ལྟར་དེ་འདྲའི་གི་གསལ་བསྒྲགས་བཟོ་འདྲ་ཅིག་བྱས་ཡ་རེད་དེ། ཡིན་ན་དེ་འདྲའི་གི་གསལ་བསྒྲགས་ཅིག་བྱས་ཡོད་པ་ན་ཡང་དེ་ལྟར་མདང་དགོང་ད་གང་ལྟར་བའི་ཏེན་གྱི་ངོས་ནས་ཡང་དེའི་སྒང་ལ་དེའི་གང་ལྟར་སེམས་ཁྲལ་བཟོ་འདྲ་ཡོད་པའི་དེ་འདྲའི་གི་ད་སྐད་ཆ་བཟོ་འདྲ་བཤད་ཡིན་ན་རེད། ཡང་མ་དེ་འདྲའི་གི་རྣམ་འགྱུར་བཟོ་འདྲ་བསྟན་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡའི་ངོས་ནས་ད་ལྟ་དེ་བེ་ལ་རུ་ནང་ལ་དེ་རིང་རྡུལ་ཕྲན་མཚོན་ཆ་བཞག་ཡ་དེའི་སྒང་ལ་ཁོ་ཚོ་གི་འགྲེལ་བཤད་ཅིག་རྒྱག་གི་འདུག་རེད་བ། ཨ་ནི་དེ་གི་འགྲེལ་བཤད་དེ་ཡང་ད་ལྟ་ང་ཚོ་ད་སྔོན་མ་ད་ལྟ་གྲང་དམག་གི་སྐབས་སུ་ད་ལྟ་ཨ་རི་གི་ངོས་ནས་དེ་རིང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ནེ་ཊོ་ལབ་རེད་བ། ཨ་ནེ་ཊོ་གི་རྒྱལ་ཁབ་ཚོའི་ནང་ལ་རྡུལ་ཕྲན་མཚོན་ཆ་བཞག་ཡ་ཡིན་ན་རེད། ཡང་ད་ལྟ་སྔོན་མ་གྲང་དམག་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆ་ལ་དེ་འདྲ་ཅིག་བཞག་ཡ་རེད་བ། འོ་དེ་བཞག་ཡ་དེ་དང་ཨ་ནི་ད་ལྟ་དེ་ག་རེ་ཟེར་ང་ཚོ་དེ་ད་ལྟ་ར་ཤི་ཡའི་བཞག་ཡ་གཉིས་བར་ལ་གང་ལྟར་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། དེ་གཉིས་གང་ལྟར་གཅིག་པ་གཅིག་རྐྱང་རེད་ལབ་ནི་དེ་འདྲའི་གང་ལྟར་ད་ཕའི་བསྡུར་བ་བཟོ་འདྲ་ཞིག་ད་ལྟ་ར་ཤི་ཡའི་ངོས་ནས་བཏང་གི་འདུག་བ། འོ་དེའི་བསྡུར་བ་བཏང་ཡ་དེའི་སྒང་ལ་ཨ་ནི་ད་ད་ལྟའི་ཆར་ད་ལྟ་ཡང་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ཡང་འགྲེལ་བཤད་དེའི་ལོགས་ཀ་ཞིག་རྒྱག་གི་ཡོད་རེད་བ། ཨ་ནི་དེ་ཁོ་ཚོ་གི་འགྲེལ་བཤད་ལོགས་ཀ་ག་རེ་རྒྱག་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་གཞུང་གི་ཡིན་ནའང་རེད། ཡང་མ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ལན་ད་ལྟ་བེ་ལ་རུ་ནང་ལ་རྡུལ་ཕྲན་མཚོན་ཆ་བཞག་གི་ཐག་གཅོད་བྱས་དེ་དང་ཨ་ནི་ཨ་རི་གི་ངོས་ནས་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནང་ལ་དེ་འདྲ་གི་རྡུལ་ཕྲན་མཚོན་ཆ་བཞག་གི་ཐག་གཅོད་དེ་གཉིས་འགྱུར་བ་ག་དེ་གཉིས་ག་ལ་ང་ཚོ་ག་རེ་ཟེར་དེ་འདྲའི་ད་འགྲན་བསྡུར་རྩ་བ་ཉིད་བཏང་ཡ་མ་ལབ་ད་རེད་བ། ཨ་ནི་དེ་གཉིས་རྦད་དེ་ལོགས་ཀ་ཆགས་ཡིན་ལབ་ད། ད་དེ་གཉིས་ལོགས་ཀ་ག་རེ་བྱས་ག་འདྲ་ཆགས་ཡིན་ལབ་ན། ཨ་ནི་ཨ་རི་གི་ངོས་ནས་ད་ལྟ་དེ་ཨ་རི་གི་ཁྱིམ་ད་ལྟ་ག་ལ་སོང་ང་ཚོ་མཐུན་ཕྱོགས་རྒྱལ་ཁབ་ནང་ལ་དེ་འདྲ་གི་རྡུལ་ཕྲན་མཚོན་ཆ་བཞག་ཡ་དེ་སྒང་ལ་ཨ་ནི་དེའི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡང་དེའི་ག་ད་ངོས་ལེན་ཡོད་པའི་བཟོ་རེད་བ། ཨ་ནི་ངོས་ལེན་ཡོད་པ་ཙམ་མ་ཟད་ཨ་ནི་ད་ལྟ་དེ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ད་དེ་འདྲ་གི་ས་མཚམས་ཡིན་ནའང་རེད། ཡང་མ་ནི་ཁོང་ཚོ་གི་དེ་རིང་ང་ཚོ་ག་ལ་ད་དེའི་ས་ཁུལ་ཚོ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་བཞག་ཐུབ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་བཞག་ན་ཞེ་པོ་དཀའ་ངལ་ཡོད་མ་ལབ་རེད། ད་དེ་རྡོག་རྡོག་ཤུགས་ལ་ག་ལབ་ན་ཨ་ནི་ཁོང་ཚོ་གི་ས་མཚམས་དང་ས་ཁུལ་དེ་ཚོ་ཨ་ནི་རྒྱལ་ཁབ་ཁོ་རང་གི་བདག་རྒྱལ་ཁབ་ཁོ་རང་བདག་སྐྱོང་བྱེད་མ་གཏོགས་ཨ་ནི་རྒྱལ་ཁབ་གཞན་མ་ཡི་དེ་འདྲ་གི་ས་ཁུལ་ཟ་རྒྱུ་རོ་དང་ཨ་ནི་ས་མཚམས་ཟ་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་སྐད་ཆ་བཤད་པ་ན་དེ་འགྲིག་གི་ཡོད་ལབ། ད་གང་ལྟར་རྒྱལ་ཁབ་སུ་ས་མཚམས་སྲུང་སྐྱོབ་བྱེད་ལ་ཨ་ནི་སོ་སོ་གི་ཐབས་ཤེས་ཡིན་ན་རེད། ཡང་མ་ནི་སོ་སོ་གི་ད་གྲ་སྒྲིག་ག་རེ་ཡིན་ན་བྱེད་ཀྱི་ཡོད་ལབ་རེད་བ། འོ་དེ་འདྲ་རྒྱུ་མཚན་ཞིག་ལ་བཏང་རྗེས་ཨ་ནི་དེ་འགྲིག་གི་ཡོད་རེད་མདོག་མདོག་དེ་འདྲའི་སྐད་ཆ་ཞིག་བཤད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་རྡུལ་ཕྲན་མཚོན་ཆ་དེ་གང་ལྟར་བེ་ལ་རུ་ནང་ལ་བཞག་གི་ཡིན་ནའང་རེད། ཡང་མ་ནས་གང་ལྟར་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་དུས་ཚོད་འདྲ་བོ་དེ་ད་ག་དུས་སྒང་ལ་ཁོ་ཚོ་གི་འགྲེལ་བཤད་ག་རེ་རྒྱག་ལབ་ན། ད་དེ་གལ་སྲིད་ར་ཤི་ཡའི་དེ་འདྲ་གི་ས་ཁུལ་བཟོ་འདྲ་ཅིག་ལ་གང་ལྟར་ད་རྒྱལ་ཁབ་གཞན་མ་གི་དཀའ་ངལ་སྤྲད་ཡས་ཡིན་ནའང་རེད། ཡང་མ་ར་ཤི་ཡའི་ས་ཁུལ་བཟོ་འདྲ་ཅིག་རྒྱལ་ཁབ་གཞན་མ་ཡི་ཟ་ཡས་ཐབས་ཤེས་བྱེད་སྐབས་སུ་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་རེད་ལབ་ནི་དེ་འདྲའི་ཁོང་ཚོ་གི་ད་ཕའི་མཐའ་མའི་དེ་འདྲའི་གི་འགྲེལ་བཤད་ཅིག་བརྒྱབ་ཀྱི་ཡོད་རེད་བ། ཨ་ནི་དེ་གི་འགྲེལ་བཤད་དེ་ཡང་གང་ལྟར་ར་ཤི་ཡའི་དེ་འདྲའི་གི་རྩ་ཁྲིམས་ནང་ལ་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་བཤད་ཡོད་རེད་བ། ད་དཀའ་ངལ་དང་ད་རྙོག་དྲ་དེ་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ས་མཚམས་དང་ཨ་ནི་ར་ཤི་ཡའི་ད་གང་ལྟར་ང་ཚོ་ག་ལོ་ད་ཕའི་ས་བཀྲ་ནང་ལ་ཡོད་རྒྱུ་ས་ཁུལ་དེ་ད་ལོགས་ཀ་ཞེ་པོ་ཆགས་བསྡད་ད་ལྟའི་ཆར་ལ། ད་དེ་ལོགས་ཀ་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ས་མཚམས་ལབ་དགོས་རེད། ཡང་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་ད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རིང་ཡུཀ་རེན་གྱི་ས་ཁུལ་ད་ལྟ་གཞི་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་རིང་ས་ཁུལ་ད་ལྟ་ད་ཌོན་བྷཱས་ནང་ལ་ཡོད་རྒྱུ་གི་ད་ལྟ་ཌོ་ནེས་ལུ་ཧན་སི་གཉིས་བྱས། ཨ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་ད་ལྟ་ཛ་ཕོ་རི་ཤི་ཡ་དང་ཁེར་སོན་གཉིས་ཆ་ཚུད་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་རྒྱལ་ཁབ་གཞན་མ་གི་ངོས་ནས་ཡིན་རྒྱུ་གི་ས་ཆ་ཟ་རྒྱུ་དེ་ཨ་ནི་ཁོ་རང་ཚོའི་ས་ཁུལ་ལ་བརྩིས་རྗེས་ཨ་ནི་གལ་སྲིད་དེའི་ས་ཁུལ་དེ་ཚོ་ནང་ལ་ད་དེ་འདྲའི་རྒྱལ་ཁབ་གཞན་མ་ད་ཡུཀ་རེན་སུ་ཞིག་གང་ཅག་སླེབས་པ་ན་ཨ་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱིན་འདུག་དོ་དེ་འདྲའི་རྣམ་འགྱུར་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ངོས་ནས་དེ་གཉིས་རྩ་བ་ཉིད་ནས་འགྲན་བསྡུར་བཏང་ཡ་མ་ལབ་ད། རེད་བ། ད་དེ་ཡང་ད་ལྟ་ར་ཤི་ཡ་ཁོ་རང་གི་ས་མཚམས་ད་དཔེར་ན་ད་ལྟ་ར་ཤི་ཡའི་མོ་སི་ཀོ་འདྲ་བོ་དང་ཨ་ནི་ད་སྤྱིར་བཏང་ད་ལྟ་ར་ཤི་ཡའི་ད་གྲོང་ཁྱེར་གལ་ཆེ་བོ་དང་ད་དེ་ས་ཁུལ་ཁ་ཤས་ལ་ཨ་ནི་ཨ་རི་འདྲ་བོ་དང་ཡུཀ་རེན་གྱི་རྦད་དེ་ད་ང་ཚོ་ཁ་ལོ་དྲག་པོའི་ཐོག་ནས་ཟ་ག་ཡོང་ན་ཨ་ནི་ད་དེ་ཁོ་དེ་འདྲ་ཞིག་དེ་འདྲ་བོ་འགྲེལ་བཤད་བརྒྱབ་ན་འགྲིག་གི་ཡོད་རེད་བ། ཡིན་ན་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ས་ཆ་ཡིན་རྒྱུ་ཅིག་ཟ་རྗེས་ཨ་ནི་དེ་ཟ་བ་ཙམ་མ་ཟད་ཨ་ནི་དེ་ཡུཀ་རེན་གྱི་ཀླན་ཀ་ཡོང་གི་ཡིན་ན་ད་དེ་ང་ཚོ་རེད། ད་དེ་འདྲ་སོང་ཙང་ང་ཚོ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ལབ་ན་རྩ་བ་ཉིད་འགྲིག་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་པུ་ཏིན་གྱི་ཡིན་ན་རེད། ཡང་མིན་ད་ལྟ་ར་ཤི་ཡའི་ངོས་ནས་འགྲེལ་བཤད་རྒྱབ་རྒྱུ་དེ་གང་ལྟར་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་ཟེར་གི་འདུག་དེ་འདྲའི་གང་ལྟར་ད་བས་ང་ཚོ་བསམ་ཚུལ་ཞིག་ནས་དེ་འདྲ་ཅིག་ཡོང་བསྡད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ལ་དེ་འདྲ་གི་རྙོག་དྲ་བཟོ་འདྲ་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་གང་ལྟར་དེའི་སྒང་ལ་ད་བསམ་ཚུལ་ཞེ་པོ་སླེབས་ཀྱི་ཡོད། ད་ལྟ་དེ་ད་ལྟ་ད་ལན་པུ་ཏིན་གྱིས་ནས་ད་ལྟ་བེ་ལ་རུ་ནང་ལ་རྡུལ་ཕྲན་མཚོན་ཆ་བཞག་ཡག་གི་ཐག་གཅོད་དེ་གི་སྒང་ལ་ད་གང་ལྟར་རྦད་དེ་རྙོག་དྲ་ཞེ་པོ་སླེབས་བསྡད་རེད། ད་ཁ་ཤས་ལ་ད་གང་ལྟར་ཁོས་དེ་འདྲ་རྡུལ་ཕྲན་མཚོན་ཆ་འདྲ་བོ་བཞག་གི་ཡོད་པ་ན་དེ་བེད་སྤྱོད་ད་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ལབ་རེད་བ། ཨ་ནི་དེ་བེད་སྤྱོད་མ་བྱས་ཡི་ད་ཁོང་ཚོ་གིས་ད་དཔེ་ང་ཚོ་ཁ་ལོ་ད་དེ་རྒྱུ་མཚན་བཟོ་འདྲ་ག་རེ་སྤྲད་ལབ་ན་ཨ་ནི་ད་ལྟ་ང་ཚོ་སྤྱིར་བཏང་ད་ལྟ་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་བཟོ་བའི་ཁོ་རང་གི་དམིགས་ཡུལ་དེ་ག་རེ་ལབ་ན་ཨ་ནི་དེ་བེད་སྤྱོད་བྱེད་ཆེད་དུ་ཁོ་བཟོ་རྒྱུ་རུ་གལ་ཆགས་ཀྱི་ཡོད་མ་རེད། ད་དེ་ང་ཚོ་ལོ་རྒྱུས་ལ་བལྟས་ན་ཧ་གོ་ཡོད། ད་ལྟ་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་སྤྱིར་བཏང་ད་ལྟ་ཨ་རིའི་ཁེངས་ནས་ཐེངས་མ་གཅིག་མ་གཏོགས་གཞན་པ་ང་ཚོ་ལོ་རྒྱུས་ག་བ་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱ་རྒྱུ་དེ་འདྲ་ཅིག་དེ་འདྲ་ཞིག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ག་རེ་བྱས་ནས་བཟོ་གི་ཡོད་ལབ་ན་ད་དེ་ད་ལྟ་ང་ཚོ་ཆབ་སྲིད་ཀྱི་ཚིག་ནས་བཤད་པ་ན་ཌི་ཊར་རེན་སི་ལ་དབྱིན་ཇི་སྐད་ནས་ཌི་ཊར་རེན་སི་རེད་བ། ཌི་ཊར་རེན་སི་ལབ་ན་ཨ་ནི་ཕར་ཕྱོགས་ཀྱི་དེ་འདྲ་གི་ཚུར་ཕར་ཕྱོགས་རྒྱལ་ཁབ་ཅིག་གིས་ད་སོ་སོ་ལ་ཚུར་དཀའ་ངལ་སྤྲད་ཡིན་ན་རེད། ཡང་མིན་ན་ཚུར་སོ་སོ་ལ་དེ་འདྲ་བཙན་འཛུལ་བཟོ་འདྲ་མ་བྱེད་ཆེད་དུ་ཨ་ནི་དེ་བཟོ་གི་ཡོད་ལ། རྡོག་རྡོག་བཤད་ན་ད་དེ་ང་ཚོ་ག་ལོ་ད་ཏིག་ཉེན་བརྡ་སྤྲད་ཆེད་དུ་བཟོ་གི་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་པུ་ཏིན་གྱི་ངོས་ནས་ག་ད་རྡུལ་ཕྲན་མཚོན་ཆ་བེ་ལ་རུ་ནང་བཞག་ཡ་དེ་ཨ་ནི་ཕར་ཏིག་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ཉེན་བརྡ་སྤྲད་ཆེད་དུ་ཁོ་བཏང་ངམ་བཞག་ཡ་དེ་འདྲ་གི་ཐག་གཅོད་འདྲ་བྱས་པ་མ་གཏོགས་ཨ་ནི་བེད་སྤྱོད་ད་བྱེད་ཀྱི་མ་རེད་ཟེར་དེ་འདྲ་གི་བསམ་ཚུལ་བཤད་མཁན་ཞིག་ཡོང་བསྡད་ཡོད་རེད་བ། ད་ཡིན་ན་ཁ་ཤས་ཅིག་གིས་ད་དེ་འདྲ་དེ་ལབ་ཡ་ཙམ་འགྲིག་གི་མ་རེད་ལབ། ད་གང་ལྟར་ད་ལྟའི་ཆར་གང་ལྟར་ད་རྡུལ་ཕྲན་མཚོན་ཆ་གི་ད་དམག་ཤོར་ཡ་ཡིན་ན་ཡང་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡ་གི་ཉེན་ཁ་ཞེ་པོ་ཅིག་སླེབས་བསྡད་ལ། ད་དེ་ཡ་ད་གང་ལྟར་ད་ལྟའི་ཆར་ད་ག་རེ་ཡིན་ན་མེད་ན་ད་གལ་ཆེ་ཤོས་དེ་པུ་ཏིན་གྱི་སེམས་ནང་ལ་ག་རེ་ཡིན་མེད་དེ་ད་སུ་གང་ཞིག་དེ་ཚོད་དཔག་བྱེད་ཐུབ་མ་རེད་བ། ད་གལ་སྲིད་པུ་ཏིན་གྱིས་བཀའ་ཞིག་བཏང་ཡིན་ན་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དེ་ཚོ་སླེབས་ཚར་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ང་ཚོ་ཨ་རིའི་ནང་ལ་ཡིན་ན་རྡུལ་ཕྲན་མཚོན་ཆ་དཔེ་མང་པོ་ཡོད་རེད་བ། ད་ང་ཚོ་མགོ་ཚོས་རེད་བ། ཨ་ནི་དཔེར་ན་ད་ལྟ་ཨ་རི་གི་དེ་རུ་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་དེ་འདྲ་གི་ད་བཟོ་གྲྭ་འགྲོ་ར་ཡིན་ན་ཡང་དེ་རུ་རྡུལ་ཕྲན་མཚོན་ཆ་ད་ཉར་ས་གི་ས་ཁུལ་གལ་ཆེ་དུ་ཡོད་རེད་བ། འོ་དེའི་ནང་ལ་ལས་ཀ་བྱེད་མཁན་གྱི་མི་ལ་སྐད་ཆ་དྲིས་ག་སླེབས་ཡོད། ད་ལྟ་ང་ཚོ་ད་འདི་ད་གསར་འགོད་པ་དེར་འགྲོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕའི་ནང་ལ་ཡོད་རྒྱུ་དེ་ད་འདི་གི་ད་ང་ཚོ་ག་རེ་ཟེར་འདི་ཨ་རི་གི་ལས་ཀ་བྱེད་མཁན་མི་དེ་ཚོ་ཡིས་ད་སྐད་ཆ་ག་རེ་བཤད། ཁོ་ཚོ་ཡིས་ད་སྐད་ཆ་གལ་ཆེ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་དེ་ལ་བསྡད་བྱས་ག་ད་རྡུལ་ཕྲན་མཚོན་ཆ་ལ་ད་ང་ཚོ་ཉི་མ་ཉི་མ་ལ་དེ་སྲུང་སྐྱོབ་བྱས་ཡིན་ན་རེད། ཡང་མིན་ན་ཉི་མ་ཉི་མ་ལ་ག་ད་དེ་ལ་ལྟ་བསྡད་ཀྱི་ཟེར་བ། ད་ཡིན་ན་གང་ལྟར་རྡུལ་ཕྲན་མཚོན་ཆ་དེ་ག་དུས་བེད་སྤྱོད་བྱེད་ལབ་ན། ད་དེ་ད་ལྟ་ཨ་རི་གི་སྲིད་འཛིན་བའི་ཌེན་གྱིས་ནས་བཀའ་བཏང་ཚར་ན་དེ་བེད་སྤྱོད་བྱེད་ལབ། ད་ད་དུང་བའི་ཌེན་གྱི་སེམས་ནང་ག་རེ་ཡིན་ན་མ་ཁོ་བཀའ་བཏང་ན་དེ་ང་ཚོ་དེ་གཡུག་གི་ལབ་རེད་བ། འོ་དེ་འདྲ་བོ་ཨ་ནི་པུ་ཏིན་གྱིས་བཀའ་ཞིག་བཏང་ཡིན་ན། ད་ཞེ་དྲག་ཅིག་ལྟ་ཡ་གི་ང་ཚོ་དེ་ཅིག་གས་ཐག་དེ་ལ་བཀག་ཐུབ་ཡས་གས་མི་འདུག་རེད་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་གང་ལྟར་ཁ་ཤས་ཀྱིས་ད་དེ་འདྲ་གི་འཇིགས་སྣང་ཞིག་སླེབས་འདུག་བ། ཨ་ནི་དེ་འཇིགས་སྣང་དེ་ཡང་ད་ང་རང་འདྲ་བོ་ཆ་ནས་དེ་འདྲ་འདྲ་བོ་ཅིག་ད་ལྟའི་ཆར་སླེབས་དེ་ག་རེ་ཟེར་ན། ད་ལྟའི་ཆར་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ད་ར་ཤི་ཡ་ལ་ཅིག་དམག་དེ་ཐོབ་པའི་དཔེ་ཁག་པོ་ཁག་པོ་ཆགས་ཀྱི་རེད། ད་གང་ལྟར་ཐོབ་པའི་ལ་གང་ལྟར་ཁོ་རང་གི་ས་པ་ལ་ཅིག་རྩ་བ་ཉིད་བྱེད་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་དེ་བྱེད་ཐུབ་པའི་ཚབ་ལ་ད་དཀའ་ངལ་མང་རུ་འགྲོ་གི་ཡོད་རེད། ཨ་ནི་དཀའ་ངལ་མང་རུ་འགྲོ་ཡ་ད་མཉམ་དུ་ད་ལྟ་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ལྟ་ཡུཀ་རེན་མཚོན་ཆ་བཏང་ང་དེ་ཡང་ད་ག་དེ་ཞེད་སྣང་ཚ་རུ་འགྲོ་ཡི་འདུག་བ། ད་ཁ་སང་ཉི་མ་ད་ག་ད་ར་ཤི་ཡའི་ས་མཚམས་དང་ར་ཤི་ཡའི་ག་ད་ཞེ་དྲག་བརྩི་གི་མི་འདུག་བ། ད་ར་ཤི་ཡའི་ངོས་ནས་ཁ་སང་ཉི་མ་ད་ལྟ་ག་རེ་ཟེར་ད་ཁྱེད་ཚོ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཊེང་སོགས་དེ་བཏང་ང་ཡིན་ན་ཨ་ནི་རྦད་དེ་ཞེ་པོ་བྱེད་ཀྱི་ཡིན་ཟེར་ཞེ་པོ་ཅིག་ལབ་ཀྱི་འདུག་བ། ད་དེའི་སྐབས་སུ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་བརྩི་གི་ཡར་དེ་ད་ད་ལྟའི་ཆར་དེ་ཚང་མ་བརྒལ་ཚར་འདུག་བ། ད་འཇར་མ་ནི་ད་ཁོ་ཚོ་ཚང་མ་གི་ཊེང་བཏང་ཚར་སོང་བ་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ལ་ཨ་ནི་དཔེ་པུ་ཏིན་ཞེ་པོ་འུ་ཐུག་ཡ་ད་ག་ད་ཞེ་པོ་ཅིག་ཆགས་ན། ཨ་ནི་མི་ལ་ཉེ་འུ་ཐུག་ན་ད་གི་ག་རེ་ན་བྱེད་སྲིད་རོ། ད་ང་ཚོ་བོད་པ་གཏམ་དཔེ་ན་ཡ་རོ། ཁོ་མི་བསད་མཁན་ལ་ཉེ་ཁོ་མི་བློ་ཁོག་ཡོད་རྒྱུ་མི་བསད་ཀྱི་མ་རེད་ལ་རོ། ད་མི་ཏིག་སུ་འུ་ཐུག་ན་ཨ་ནི་ག་རེ་ན་བྱེད་ལ་རོ་བ། འོ་དེའི་སྐབས་སུ་ད་ཡང་ཉེན་ཁ་དེ་ར་མེད་རེད་བསམ་དེ་འདྲ་ཅིག་ཡོང་གི་འདུག་བ། ད་སྤྱིར་བཏང་ད་ལྟ་ང་ཚོ་པུ་ཏིན་འདྲ་བོ་ཆ་བཞག་པ་ན་དེ་འདྲ་མི་སྨྱོན་པ་འདྲ་བོ་དེ་འདྲ་ད་གས་མ་རེད། ད་ང་ཚོ་གསར་ཁང་ཁ་ཤས་ནང་འགྲེལ་བཤད་རྒྱག་པ་དང་པུ་ཏིན་དེ་ཚོ་ཞེད་སྣང་ཚ་བོ་འདྲ་བོ་དང་ཨ་ནི་བསམ་བློ་གང་ཞིག་བཏང་གི་མེད་པའི་དེ་འདྲ་མི་ད་གས་ཆགས་ཀྱི་ཡོད་མ་རེད་བ། དཔེར་ན་པུ་ཏིན་ཙམ་མ་ཡིན་པ་བྱང་ཀོ་རི་ཡའི་དེ་ད་ལྟ་སྲིད་འཛིན་ཀིམ་ཇོང་ཡོན་དེ་འདྲའི་མི་ཁྱད་མཚར་པོ་དེ་འདྲ་གས་ཡོད་མ་རེད། ཁོང་ཚོའི་ནང་པ་དེ་བསམ་བློ་སྟོང་ཕྲག་མང་པོ་བཏང་མཁན་མི་དེ་འདྲ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སྤྱིར་བཏང་ཁོ་དེ་འདྲའི་གཏོང་མཁན་བསམ་བློ་ཞེ་པོ་བཏང་མཁན་ཡིན་པ་ན་ཡང་མཐའ་མ་ཚོ་ལ་ད་རྦད་དེ་ཞེ་པོ་དཀའ་ངལ་འཕྲད་པ་ན་ཨ་ནི་ད་ག་རེ་ན་ཡོང་སྲིད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་དེ་འདྲའི་ཕའི་ད་གནས་སྟངས་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ཉིན་ད་ལྟ་ཡང་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་དམག་དང་འབྲེལ་བ་གྱི་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལབ་ན། ད་འདི་ད་ལྟ་འདིར་ཡང་ད་ལྟ་ད་ལན་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ག་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་འདྲའི་ཆབ་སྲིད་ཀྱི་གནས་སྟངས་དེ་ལ་ཞེ་པོ་འགྱུར་བ་འགྲོ་བས། ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཙམ་མ་ཡིན་པ་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ས་ཁུལ་ཆབ་སྲིད་ཀྱི་དེ་འདྲ་གི་ད་ཁ་ལོ་ང་ཚོ་ཕའི་གནས་སྟངས་དེ་ལ་འཕོ་འགྱུར་ཞེ་པོ་ཅིག་འགྲོ། ད་འཕོ་འགྱུར་ག་འགྲོ་ལ་དཔེར་ན་ཆ་བཞག་ན་རྒྱལ་ཁབ་ཕན་ཚུན་བར་གྱི་འབྲེལ་བ་ཡིན་ནའང་རེད། ཡང་ན་རྒྱལ་ཁབ་ཕན་ཚུན་བར་གྱི་ད་ཕར་ཚུར་ག་དུ་ང་ལོ་ད་ཕར་ཚུར་ད་ང་ཚོ་ཚོང་རྒྱག་སྟངས་ཡིན་ནའང་རེད། ཡང་མིན་ན་ཕར་ཚུར་ཆབ་སྲིད་ཀྱི་སྒང་ནས་ཕར་ཚུར་ལྟ་སྟངས་དེ་ལ་འགྱུར་བ་ཞེ་པོ་འགྲོ་ཚར་རེད་བ། ཨ་ནི་དཔེར་ན་འགྱུར་བ་འགྲོ་ཡ་དང་དཔེར་ན་ཆ་བཞག་ན་ད་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཨ་ནི་ཨི་རན་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་དམ་ཟབ་འགྲོ་ཡ་རེད། ད་སྤྱིར་བཏང་དེ་ལྟར་ང་ཚོ་ལོ་རྒྱུས་ལ་ལྟ་བ་ན་ར་ཤི་ཡ་དང་ཨི་རན་ལ་གཉིས་ལ་ཞེ་པོ་འབྲེལ་བ་ཡག་པོ་ཡོད་རྒྱུ་དེ་འདྲ་གི་རྒྱལ་ཁབ་ཅིག་རྒྱལ་ཁབ་གཉིས་གལ་ཆགས་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་དཀའ་ངལ་ཡོད་རྒྱུ་རྒྱལ་ཁབ་དང་ཆགས་ཡོད་རེད་བ། ཡིན་ན་ད་ལྟའི་ཆར་ད་ལྟ་ས་ཁུལ་ཆབ་སྲིད་ཀྱི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོ་གཉིས་ཀྱི་ད་འབྲེལ་བ་དེ་ཞེ་པོ་ཡག་པོ་ཆགས་ཀྱི་ཡོད་རེད། ད་དཔེར་ན་འབྲེལ་བ་ཡག་པོ་ཆགས་ལ་བརྟེན་བྱས་ཨ་ནི་ཁ་སང་སྔོན་མ་ད་ལྟ་ར་ཤི་ཡས་ཨི་རན་གྱི་ངོས་ནས་ར་ཤི་ཡ་ལ་ད་ལྟ་ཁོ་ཚོ་གི་ཟེར་རྒྱུ་དེ་འདྲའི་མི་མེད་གནམ་གྲུ་ག་ཚོད་ཞིག་བཙོངས་སོང་རེད་བ། ཨ་ནི་དེ་བཙོང་བ་ཙམ་མ་ཟད་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ད་མགོ་ནས་དེ་འདྲའི་གི་ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཞེ་པོ་བྱེད་ཐབས་ཤེས་བྱེད་འདུག་ལ་རེད་བ། ཨ་ནི་དེ་ལས་ཀ་དེ་ཡང་ད་དེ་དམིགས་སུ་ད་དམག་གི་སྒང་ལ་དེ་ད་ཞེ་པོ་བྱེད་ཐབས་ཤེས་བཏང་གི་འདུག་ལ། དཔེར་ན་ཆ་བཞག་པ་ན་ཨ་ནི་དེ་ད་མདང་དགོང་ཐོག་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ། ད་ལྟ་ཨི་རན་གྱི་ད་ལྟ་ཕྱི་སྲིད་བློན་ཆེན་དེ་ཨ་ནི་ར་ཤི་ཡའི་ནང་སླེབས་ཡོད། ཨ་ནི་ར་ཤི་ཡའི་སླེབས་རྗེས་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ད་ལྟ་སར་གེ་ལེབ་རོ་དང་ཐུག་བྱས་ཨ་ནི་དེ་འདྲའི་སྐད་ཆ་སོགས་ལ་བཤད་ཡོད་རེད་བ། ཨ་ནི་སྐད་ཆ་དེ་ནང་ལ་ད་གང་ལྟར་ཕན་ཚུན་གཉིས་ག་འདྲ་མཉམ་རུབ་ཐོག་ལས་ཀ་བྱེད་འདུག་ཟེར་བ། ཨ་ནི་མཉམ་རུབ་ཐོག་ལས་ཀ་བྱས་བྱས་རྡོག་རྡོག་སུ་བཀག་འདུག་ལབ་ན་ཨ་ནི་ཨ་རི་ག་འདྲ་ཞིག་ཏག་ཏག་བཟོ་འདུག་ད་དེ་ཡང་ག་ལྟར་ཨི་རན་དང་ར་ཤི་ཡ་གཉིས་ཆར་གྱི་དགྲ་དགྲ་ནག་དེ་ཨ་ནི་ཨ་རི་ཆགས་བསྡད་ཡོད་རེད་བ། ཨ་ནི་ག་ལྟར་ཨ་རིའི་ངོས་ནས་ག་དུས་ཡིན་ནའི་གང་ལྟར་ཁོ་གཉིས་རྦད་དེ་མཐའ་ལ་བཀར་ཡ་ཐབས་ཤེས་བྱེད་ཡོད་རེད། གང་ལྟར་ཁོ་གཉིས་རྦད་དེ་གྲོགས་མེད་ཁེར་རྐྱང་བཟོ་ཡ་དེ་རིགས་སྲིད་ཇུས་ཅིག་ཨ་རིས་ཟིན་བསྡད་ཡོད་རེད་བ། འོ་དེ་ག་འདྲ་དེ་ནི་ག་འདྲ་ཟེར་ཡ་སྐྱ་ཀ་ཞིག་ཐོབ་པ་བྱེད་ཀྱི་འདུག་ལབ་ནི་ག་ལ་ད་ལྟའི་ཆ་ལ་ཁོ་གཉིས་ཞེ་པོ་འཆར་གཞི་བཏིང་གི་ཡོད་རེད་བ། དཔེར་ན་ད་ལྟ་ད་ང་ཚོ་ཨི་རན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་དེ་འདྲ་གི་མི་མེད་གནམ་གྲུ་བཙོང་བ་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་ངོས་ནས་ད་ལྟ་ཨི་རན་ལ་ཚུར་ད་ལྟ་ར་ཤི་ཡའི་ངོས་ནས་ཟེར་རྒྱུ་དེ་འདྲ་གི་ད་དམག་གི་གནམ་གྲུ་ཞེད་སྣང་ཚོ་ང་ཚོ་ཨིན་ཇི་སྐད་ནས་བཤད་ན་fighter jet ལབ་རེད་བ། འོ་དེ་འདྲའི་གང་ལྟར་ར་ཤི་ཡའི་གནམ་གྲུ་དང་སུ་ཕལ་ཆེར་25་དེ་འདྲ་ཕར་དེ་བཙོང་བ་ཡིན་པའི་དེ་འདྲ་གི་ད་གནས་ཚུལ་ཡོང་གི་རེད། ཕལ་ཆེར་ཁ་སང་མ་བཙོང་ཡིན་པའི་དེ་འདྲ་གནས་ཚུལ་སླེབས་ཡོད་རེད་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་དེ་འདྲ་གི་ཚན་རྩལ་རིག་པ་ཞེད་སྣང་ཚ་བོ་རྒྱུ་དེ་འདྲ་གི་ད་ང་ཚོ་ཏིག་སེ་ལག་རྩལ་ག་ལ་གང་འཚམ་ཅིག་ཨ་ནི་ཨི་རན་ལ་སྤྲད་ཐབས་ཤེས་བྱེད་འདུག་ལབ་རེད་བ། ཨ་ནི་དེ་ཚོ་ཕར་ཨི་རན་ལ་སྤྲད་རྗེས་ཨ་ནི་ཨི་རན་གྱི་ངོས་ནས་དེ་བེད་སྤྱོད་བྱས་རྗེས་ཨ་ནི་ཡང་ད་ལྟ་ང་ཚོ་ཁ་ལོ་ད་དྲ་ཐོག་གི་ཐོག་ནས་ཨ་ནི་ཕར་ཨ་རི་ལ་ག་འདྲ་ད་ང་ཚོ་ཁ་འགྲན་བསྡུར་བཏང་དགོས་འདུག་དཔེར་ན་ཆ་བཞག་ང་ཚོ་ད་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ད་ལྟའི་ཆ་ལ་དཀའ་ངལ་ཆེ་ཤོས་དེ་ང་ཚོ་ཕར་ཚུར་ཨིན་ཇི་སྐད་བཤད་ན་ཧེག་བྱེད་རོགས། ཕོན་ཧེག་བྱེད་དང་དེ་རིགས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་བ། འོ་དེ་ཡི་གང་ལྟར་དེ་འདྲ་གི་ཧེག་བྱེད་ཀྱི་ཚན་རྩལ་རིག་པ་དང་འབྲེལ་བའི་ལག་རྩལ་ཅིག་གང་ལྟར་ར་ཤི་ཡ་ནས་ཨི་རན་ལ་སྤྲད་ཀྱི་ཡོད་དེ་རིགས་གནས་ཚུལ་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་གི་ད་གང་ལྟར་ཁོ་གཉིས་འབྲེལ་བ་དམ་དུ་འགྲོ་ཡ་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ཨི་རན་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་ལབ་ན་ཨ་ནི་ད་ལྟ་ཨི་རན་གྱི་དེ་རིགས་རྡུལ་ཕྲན་མཚོན་ཆ་དེ་བཟོ་ཡ་དེའི་སྒང་ལ་ད་གང་ལྟར་དཀའ་ངལ་ཞེ་པོ་སླེབས་བསྡད་ཡོད་རེད་བ། ད་དེ་ད་ལྟ་ང་ཚོ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དེ་བཟོ་ཡ་དང་འབྲེལ་བའི་ཐོག་ནས་ཨ་རི་དང་ཨི་རན་གཉིས་བར་ལ་དེ་འདྲའི་ང་ཚོ་ག་རེ་ཟེར་དེ་ཆིངས་ཡིག་བཟོ་བཞག་རོགས་ང་2015་ལ་ད་ཨོ་བྷ་མའི་སྐབས་སུ་བ། ད་ཡིན་ན་འདི་གི་ཆིངས་ཡིག་དེ་ད་ལྟ་2018་སྐབས་སུ་ཨ་རི་གི་སྲིད་འཛིན་ཁྲོམ་གྱི་ངོས་ནས་དེ་ཆིངས་ཡིག་དེ་ཕྱིར་འཐེན་བྱས། ཨ་རི་ཕྱིར་འཐེན་བྱས་རྗེས་ཨ་ནི་ག་ད་ཨི་རན་ལ་མུ་མཐུད་དཔལ་འབྱོར་ཉེས་པ་བཏང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་དེ་རྡུལ་ཕྲན་མཚོན་ཆ་དེ་ད་འགོ་ནས་བཟོ་གི་ཡོད་པའི་དེ་རྣམ་འགྱུར་ཞེ་པོ་བསྟན་གྱི་ད་ག་ད་ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་གི་ཡིན་ལ་རེད་བ། ཨ་ནི་དེ་བཟོ་གི་ཡོད་པ་ན་ད་ཨི་རན་ལ་དཀའ་ངལ་དེ་ག་ལབ་ན་ཨ་ནི་དེ་གི་བཟོ་ས་དང་ཨ་ནི་དེ་གི་བཟོ་གྲྭ་དེ་ལ་ཨི་ཟི་རལ་གྱི་ངོས་ནས་རྟག་པར་གཏོར་སྐྱོན་བཏང་གི་ཡོད་རེད། ད་གང་ལྟར། དཔེར་ན་ཁ་སང་སྔོན་མ་ལ་ད་ཨི་རན་གྱི་དེ་འདྲའི་བཟོ་གྲྭ་ཅིག་ལ་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་སོང་། དེ་འདྲ་མི་མེད་གནམ་གྲུ་བེད་སྤྱོད་བྱས་བྱས་རེད་བ། འོ་དེ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་གཏོར་སྐྱོན་བཏང་བའི་ཉེན་ཁ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད། ད་གང་ལྟར་གང་ལྟར་ཨི་ཟི་རལ་གྱི་ངོས་ནས་ག་དུས་ཡིན་ན་ལྟ་བསྡད་ཀྱི་རེད། གང་ལྟར་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ག་འདྲ་བཟོས་འདུག་ཨ་ནི་དེ་ག་པར་བཟོས་འདུག་ལབ་ཉིན་གང་རེད་བ། འོ་དེ་ཅིག་ཨི་ཟི་རལ་ཧ་གོ་ན་ལམ་སང་གཏོར་གྱི་རེད། ཨ་ནི་དེ་གཏོར་བ་ཙམ་མ་ཟད་སྔོན་མ་དེ་ལྟར་ཕལ་ཆེར་2020་དེ་ཚོ་སྐབས་སུ་དེ་འདྲ་ཨི་རན་གྱི་དེ་རིགས་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་དེ་རིགས་ཚན་རིག་པ་སྐད་གྲགས་ཚ་ཤོས་ཅིག་བསད་རོགས་ཨི་ཟི་རལ་གྱི་ངོས་ནས། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་གྱིས་དེ་གཏོར་སྐྱོན་བཏང་ཡ་དེ་ལ་ཨ་ནི་ར་ཤི་ཡས་རོགས་པ་བྱེད་ལ་ད་ཨི་རན་གྱིས་དེ་གང་ལྟར་ར་ཤི་ཡ་ཨི་ཟི་རལ་གྱི་ངོས་ནས་དེ་གཏོར་མ་ཐུབ་ཡ་ལ་གང་ལྟར་ར་ཤི་ཡ་གིས་ཨི་རན་ལ་རོགས་པ་བྱེད་ལ་རེད་བ། འོ་དེ་འདྲའི་ད་ལྟའི་ཆ་ལ་ཁོ་གཉིས་འབྲེལ་བ་ཡག་པོ་ཡོང་གི་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་ང་ཚོ་ག་རེ་ཟེར་དེ་ཨི་རན་དང་ད་ལྟ་ཨ་རི་གཉིས་བར་གྱི་དེར་རྡུལ་ཕྲན་མཚོན་ཆ་བཞག་ཡ་ཡི་ད་རྡུལ་ཕྲན་མཚོན་ཆ་གི་ཆིངས་ཡིག་བཞག་ཡ་དེ་གི་མཉམ་དུ་ཁོ་གཉིས་ཙམ་མ་ཡིན་པ་རྒྱལ་ཁབ་ལྔ་མཉམ་དུ་ཡོད་རེད། ད་ལྟ་ང་ཚོ་ད་ལྟ་འཇར་མ་ནི་གཅིག་རེད། ཧྥ་རན་སི་གཅིག་རེད། རྒྱ་མི་རེད། ད་ལྟ་ར་ཤི་ཡ་ཡོད་རེད་བ། འོ་དེའི་སྐབས་སུ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ལྟ་གྲོས་འཆར་ཁ་ཤས་དང་ཆ་རྐྱེན་ཁ་ཤས་ལ་ར་ཤི་ཡའི་ངོས་ནས་ཨི་རན་ལ་རྒྱབ་སྐྱོར་བྱེད་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆར་ད་ལྟ་ད་ར་ཤི་ཡ་དང་ཨི་རན་གཉིས་ཡང་ཞེ་པོ་ཅིག་གང་ལྟར་ད་འབྲེལ་བ་དམ་འགྲོ་ཡ་དང་ཁོ་གཉིས་ཞེ་པོ་ཅིག་གང་ལྟར་ཅིག་བྱེད་འདུག་ལབ་རེད་བ། ཨ་ནི་ད་དེ་བྱེད་ཡའི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཨ་རི་བཀག་ཡ་ཆེད་དུ་གང་ལྟར་ད་ལྟའི་ཆ་ལ་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ལྟ་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཨི་རན་དང་རྒྱ་ནག་དེ་ཚོ་དཔུང་བཟོ་འདྲ་ཅིག་སྒྲིག་གི་ཡོད་རེད་བ། ཨ་ནི་དེ་སྒྲིག་ཡ་ལ་བརྟེན་བྱས་ཨ་ནི་ཕར་ཕྱོགས་དེ་ལ་ད་ལྟ་ང་ཚོ་ ཨ་རི་དང་ལྷོ་ཀོ་རི་ཡ་འཇར་པན་ཁོ་ཚོ་དཔུང་སྒྲིག་དེ་ཡ་ད་དེ་ངས་ནམ་རྒྱུན་བརྙན་ཐུང་ཚང་མ་ན་བཤད་ཡོད། ད་དེ་གོ་ཐག་ཚིག་རུ་བ། འོ་དེ་སྒྲིག་ཡ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ར་ཤི་ཡ་དེ་འཇར་པན་ལ་ཞེ་དྲག་དགའ་གི་ཡོད་མ་རེད། ད་སྤྱིར་བཏང་ཁོ་གཉིས་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་དུས་སུ་དཀའ་ངལ་ཡ་དེ་ད་གླིང་ཕྲན་ཁ་ཤས་ལ་ད་དེ་ག་ལ་ངས་མ་མང་པོ་བཤད་ཚར་བ་གང་ལྟར་གླིང་ཕྲན་ཁ་ཤས་ལ་དཀའ་ངལ་ཞིག་ཡ་དེ་རུ་ཡ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡ་གང་ལྟར་འཇར་པན་གྱི་བྱེད་སྟངས་ལ་ཞེ་དྲག་དགའ་གི་ཡོད་མ་རེད། ད་དེ་ཡང་དཔེར་ན་དེང་སང་ཉེ་ཆར་རང་དེ་ད་འཇར་པན་གྱི་དེ་ད་ང་ཚོ་སྲིད་བློན་ད་ལྟ་ཧྥོ་མོ་ཀི་ཤི་ད་དེ་ད་ལྟ་ཕར་འགྲོ་ར་ད་ཡུཀ་རེན་ལ་འགྲོ། ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཐུག་ཨ་ནི་ཛེ་ལན་སི་ཀི་ཐུག་པ་ཙམ་མ་ཟད་མུ་མཐུད་ཡུཀ་རེན་ལ་རྒྱབ་སྐྱོར་བྱས། ཨ་ནི་རྒྱབ་སྐྱོར་བྱས་པ་ཙམ་མ་ཟད་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱབ་པ་དེ་ལ་སྐྱོན་བརྗོད་བཟོ་རེ་བྱས་སོང་བ། འོ་དེ་བྱས་པ་ལ་བརྟེན་བྱས་ད་ལྟ་མདང་དགོང་ཐོག་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་འཇར་པན་གྱི་མཚོ་གི་ནང་ལ་དེ་རེད་ད་ར་ཤི་ཡའི་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་པོ་ད་ལྟ་ཧའི་པོ་སོ་ནིག་གཡུག་བཞག་ལ་ད་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་ཧའི་པོ་སོ་ནིག་དེ་ཡང་ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ཨེན་ཊི་ཤིབ་ལབ། ཨེན་ཊི་ཤིབ་ལབ་ན་ཨ་ནི་དམག་གི་མཚོ་གྲུ་ཞེད་སྣང་ཚ་པོ་གཏོར་མཁན་དེ་འདྲ་ཡི་ད་ང་ཚོ་ཧའི་པོ་སོ་ནིག་དེ་ལ་གཡུག་བཞག་ལ་རེད་བ། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་བརྟག་དཔྱད་བཟོ་ར་ཕྱིན་ལ་ད་དེ་ཚོད་ལྟ་བཟོ་ར་ཕྱིན་ལ་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་འགྲེལ་བཤད་ག་རེ་ལབ་ན་ད་དེ་ཞེ་པོ་ཞིག་ལེགས་གྲུབ་བྱུང་སོང་ཟེར་ལབ་ཀྱི་རེད་བ། ད་ཡིན་ན་ཕར་ཕྱོགས་དེ་ལ་ད་ལྟ་འཇར་པན་གྱི་ནས་དེ་རེད་ལྟ་སྟངས་ཡ་མ་དེ་ལས་ལྡོག་སྟེ་ཨ་ནི་ད་ལྟའི་ཆ་ལ་གང་ལྟར་འཇར་པན་གྱི་ངོས་ནས་ད་ཆུ་ཚོད་24ནང་ལྟ་དེ་ཨ་ནི་དེ་ལྟ་ཚར་བ་ལྟ་བ་ཙམ་མ་ཟད་གྲ་སྒྲིག་ཚང་མ་བྱས་ལ། ད་དེ་ཡང་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ནང་ལ་དེ་འདྲ་གི་བཙན་འཛུལ་བཟོ་ར་དང་ཡུཀ་རེན་ནང་ལ་དེ་འདྲ་ཡི་ད་དམག་གི་དཀའ་ངལ་སྤྲད་པ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་འདི་ག་རེ་ཟ་འཇར་པན་གྱི་ལ་དཀའ་ངལ་སྤྲད་འགོ་བཙུགས་འདུག་ལ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ད་ལྟའི་ཆ་ལ་ད་གང་ལྟར་ཞེ་པོ་ཅིག་གང་ལྟར་ད་དེ་ཟེར་དེ་འདྲ་ཅིག་ཁོ་ཚོ་ད་ད་ལྟ་དེ་འཇར་པན་གྱི་དེ་རེད་ད་ང་ཚོ་བདེ་སྲུང་ལས་ཁུངས་མ་ད་དེ་འདྲའི་གསལ་བསྒྲགས་བཟོ་ར་བྱས་བྱས་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གནས་ཚུལ་འདྲ་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་ལ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལས་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་དམག་མི་ཞེད་སྣང་ཚ་པོ་ཅིག་ག་རེ་བེད་སྤྱོད་བྱས་ལབ་ན། ད་ང་ཚོ་ར་ཤི་ཡའི་དམག་མི་ཚོགས་པ་ད་ལྟ་ཝེག་ནེར་ལབ་མཁན་དེ་བེད་སྤྱོད་བྱས་རེད་བ། འོ་དེ་བེད་སྤྱོད་བྱས་པ་ནང་ལྟར་གྱི་ད་ད་ལྟའི་ཆར་ད་ལྟ་ཡང་ར་ཤི་ཡའི་ངོས་ནས་འགོ་ནས་ཝེག་ནེར་འདྲ་བོ་དེ་འདྲ་ཡི་ག་ད་དམག་མི་ཞེད་སྣང་ཚ་པོ་དེ་འདྲ་གི་དམག་མི་ག་ད་དེ་འདྲ་གི་ད་དམག་མི་ཚོགས་པ་ཞེད་སྣང་ཚ་པོ་ཅིག་འགོ་ནས་ད་བཟོ་ཡི་འདུག་ལ། ད་དེ་བཟོ་མཁན་དེ་སུ་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་2014ལ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡ་ཡོད་བ། འོ་ད་ལྟ་ཁི་རི་མི་ཡ་ནང་ལ་ད་དེ་རེད་བཏང་བཞག་རྒྱུ་དེ་རེད། ད་ཕའི་འགན་འཁུར་མཁན་དེ་རེད། ར་ཤི་ཡའི་ད་དཔོན་རིགས་སུ་ར་ཡིན་ན་རེད། ཡང་མ་དེ་འདྲའི་ར་ཤི་ཡའི་འགོ་ཁྲིད་ཅིག་གིས་ཨ་ནི་ཡང་ཝེག་ནེར་ཚོགས་པ་ཅིག་འགོ་ནས་ཁོ་ཡི་གསར་པ་བཙུགས་ཀྱི་འདུག་ལ། རེད་བ། ཨ་ནི་ད་དེ་བཙུགས་ཡས་ཡང་དམིགས་ཡུལ་དང་འཆར་གཞི་དེ་ཚོ་ཡང་ད་ལྟ་གི་ཝེག་ནེར་དེ་ལ་ཕར་འགྲན་བསྡུར་བཟོ་བཏང་ཆེད་དུ་ཡིན་སྲིད་ཀྱི་རེད་བ། ད་གང་ད་ལྟ་གི་ཝེག་ནེར་དེ་དང་ར་ཤི་ཡའི་གཞུང་དང་ར་ཤི་ཡའི་བདེ་སྲུང་ལས་ཁུངས་གཉིས་བར་ལ་ཞེ་པོ་འཁྲུག་སོང་རེད་བ། འོ་དེ་འདྲའི་རྒྱུ་མཚན་ཡིན་སྲིད་རེད་བ། ཡང་ཕྱོགས་གཅིག་ནས་གང་ཡུཀ་རེན་ལ་དམག་རྒྱག་ཡ་ཡིན་སྲིད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ད་ད་ལྟ་མདང་དགོང་ད་གནས་ཚུལ་ཁ་ཤས་ནས་ག་རེ་ཐོན་ལབ་ན། ཨ་ནི་ཕའི་དེ་འདྲའི་གི་ད་ཕའི་དེ་འདྲའི་གི་ད་ཚོགས་པ་ཟེར་བ་ཙམ་མ་ཟད་ཨ་ནི་དེ་གི་དེ་རེད་ཚོགས་མི་ག་ལ་གང་འཚམ་ཅིག་ད་ད་དམག་ས་ནང་ལ་བཏང་ཚར་བཞག་རེད། ད་ལྟ་ང་ཚོ་ཁར་སོན་འདྲ་བོ་དང་ཚོ་ལ་བཏང་ཚར་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་ད་ལྟ་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་མདང་དགོང་དེ་རིང་གི་ནང་ལ་ཡང་ད་ལྟ་ང་ཚོ་ཐའེ་ཝན་དང་ད་ལྟ་རྒྱ་ནག་གཉིས་ཀྱི་བར་ལ་ཡང་འབྲེལ་བ་གང་ལྟར་ཏིས་ཁྱད་མཚར་པོ་ད་ཁོ་གཉིས་ཀྱི་འབྲེལ་བ་དེ་དང་གང་ལྟར་ཏིས་ག་ལ་ད་ག་ལ་ད་འབྲེལ་བའི་ཐོག་ནས་ཡང་ཏིས་དཀའ་ངལ་སོགས་བྱུང་བ་ཆགས་ཡོད་བ། འོ་དེའི་སྐོར་ལ་ཅིག་ཆགས་འདུག་བ། ད་དེ་ཡང་ད་ལྟ་ཐའེ་ཝན་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ལ་མདང་དགོང་དུ་ད་དཀའ་ངལ་སོགས་ག་ལ་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཐའེ་ཝན་ནང་ལ་ཡོད་རྒྱུ་དེ་རེད། ཐའེ་ཝན་གྱི་དེ་རེད་ཕྱོགས་འགལ་ཚོགས་པ་ལབ་རེད། ཡང་མ་ད་ལྟ་ང་ཚོ་ཨོ་པོ་ཟི་ཤན་གྱི་དེ་རེད་ཀྱི་ད་པར་ཊི་ལབ་རེད་བ། ད་ལྟ་ང་ཚོ་པོ་ལི་ཊི་ཀལ་པར་ཊི་ལབ་རེད་བ། འོ་དེ་ཚོ་ཡི་དེ་རེད་འགོ་ཁྲིད་མཐོ་ཤོས་ཤིག་ད་ལྟ་ང་ཚོ་མ་ཡིན་ཅུང་ལབ་མཁན་དེ་ཕར་རྒྱ་ནག་ནང་ལ་དེ་རེད་འགྲོ་ཡ་ར་ཆགས་ཀྱི་རེད། འཚམས་གཟིགས་བྱས་རེད་བ། ཨ་ནི་ཁོ་འཚམས་གཟིགས་ལ་འགྲོ་བ་ཙམ་མ་ཟད་ཨ་ནི་མདང་དགོང་དང་ཕའི་ནང་ཁོ་ཡི་གསར་འགོད་གསལ་བསྒྲགས་ནང་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ཐའེ་ཝན་དང་རྒྱ་ནག་སུ་ག་རེ་ཡིན་ན་མ་ན་གང་ལྟར་དེ་གཉིས་གཅིག་རེད་ཟེར། ད་ང་ཚོ་ཐའེ་ཝན་གྱི་མི་རིགས་དང་རྒྱ་ནག་གི་མི་རིགས་དེ་གཅིག་རེད་ཟེར། གཉིས་ཆ་གང་ལྟར་རྒྱ་མི་རེད་ཟེར་བ། ཨ་ནི་དེ་ཡང་ད་ལྟ་སྔོན་མ་ད་ལྟ་ང་ཚོ་ཧན་རྒྱལ་རབས་སྐབས་སུ་ལབ་པ་རེད། ཡང་མིན་ན་ཧན་ཨེམ་པ་ཡར་སྐབས་སུ་དེ་འདྲ་གི་ད་གང་ལྟར་བྱུང་རྒྱུ་དེ་རེད། མི་རིགས་བཟོ་འདྲ་ཅིག་རེད་ཟེར། གང་ལྟར་དེ་འདྲ་གི་འགྲེལ་བཤད་བྱས་འདུག་བ། འོ་དེ་ཡང་ཏིས་ཁོའི་སྐད་ཆ་དེ་ཁ་ལ་དེ་ཁྱད་མཚར་པོ་བཟོ་འདྲ་ཅིག་གང་ལྟར་ལབ་ཡ་འདྲ་བོ་ཅིག་ཆགས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་རྙོག་དྲ་འདྲ་བོ་ཅིག་གང་ལྟར་ཡོང་ཡ་ཅིག་ཆགས་འདུག་བ། ཨ་ནི་དེ་ད་ལྟ་དེ་ག་རེ་ཟེར། ད་ལྟ་དེ་ཐའེ་ཝན་གྱི་དེར་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཚོ་ཕར་ད་རྒྱ་ནག་ལ་འགྲོ་རྒྱ་ནག་ལ་ཉེ་བོ་བྱས་བཟོ་འདྲ་ཡིན་ན་རེད། ཡང་མ་ཏིས་གང་ལྟར་རྒྱ་ནག་ལ་ཕར་ཏིས་ག་ལ་ད་ང་ཚོ་འབྲེལ་བ་བཟོ་འདྲ་བཞག་ཡི་དེ་འདྲ་གི་དུས་ཚོད་ཅིག་སྐབས་སུ་ཨ་ནི་ཡང་དེ་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་ཡང་དེ་ལྟ་ཐའེ་ཝན་གྱི་དེར་ད་ང་ཚོ་གཞུང་འབྲེལ་ཚོགས་པ་ལ་ཏིས་ད་ཡང་རྒྱབ་སྐྱོར་གྱི་དེར་ཆེད་དུ་ཡང་ཁོ་ཚོ་ཕའི་གང་ལྟར་ད་ང་ཚོ་ཁ་ལོ་དེ་འདྲ་གི་གོམ་པ་ཤུགས་ཆེ་རྒྱག་གི་ཡོད་རེད་བ། ད་དེ་ཡང་དཔེར་ན་བྱས་ན་མདང་དགོང་ཐོག་ལ་ད་ང་ཚོ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རིང་ང་ཚོ་ཅེཀ་རི་པབ་ལིག་ཡོད་བ། འོ་ཁོང་ཚོ་གི་དེ་རིང་ཕལ་ཆེར་གྲོས་ཚོགས་ཀྱི་ཚོགས་གཙོ་ཨ་ནི་གྲོས་ཚོགས་ཚོགས་གཙོ་ཙམ་མ་ཡིན་པ་ཨ་ནི་དེ་འདྲའི་ཅེཀ་རི་པབ་ལིག་དེ་རིང་གནས་ཡུལ་གྱི་འགོ་ཁྲིད་ཕལ་ཆེར་ད་རྦད་དེ་40་50ཞིག་མཉམ་དུ་ཁྲིད་བྱས་ཐའེ་ཝན་ནང་སླེབས་ཡོད་རེད་བ། ཨ་ནི་ཕར་སླེབས་པ་ཙམ་མ་ཟད་ཨ་ནི་དེ་ལྟ་ཐའེ་ཝན་གྱི་སྲིད་འཛིན་དེ་ལྟ་ཚའེ་ཡི་ཝིང་ཐུག་ཡས་དང་ཨ་ནི་གང་ལྟར་ཁོང་ཚོ་ད་ཚོང་དང་དེ་འདྲའི་སྒང་ལ་ གང་ལྟར་ད་གྲོས་མོལ་མང་པོ་བགྲོ་གླེང་མང་པོ་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ཅེཀ་རི་པབ་ལིག་གི་དེ་རེད་གྲོས་ཚོགས་ཀྱི་ཚོགས་གཙོ་སྐད་ཆ་གལ་ཆེ་ཞིག་ག་རེ་བཤད་ལབ་ན། ཨ་ནི་ང་ཚོ་ཅེཀ་རི་པབ་ལིག་དང་ཐའེ་ཝན་གཉིས་ཀྱི་འབྲེལ་བ་དེ་ཧང་སང་གི་སྟེང་དུ་འབྲེལ་བ་གང་ལྟར་ཡག་པོ་ཞིག་གང་ལ་ཡོད་ཟེར་བ། འོ་དེ་ཡི་འབྲེལ་བ་ཡག་པོ་དེ་ལ་ཨ་ནི་ཕྱི་ལོགས་ཀྱི་རྒྱལ་ཁབ་སུ་གཅིག་གིས་ད་གནོན་ཤུགས་བཟོ་ཡ་འདྲ་བོ་དང་ཡང་མིན་ན་དཀའ་ངལ་སྤྲད་ཆོག་ན་དེ་རྩ་བ་ཉིད་ནས་ང་ཚོ་ཡི་གང་ལྟར་ད་ཁས་ལེན་བྱེད་ཀྱི་མེད་ཟེར། དེ་སྐོར་ལ་རྩ་བ་ཉིད་ནས་མགོ་སྒུར་གྱི་མེད་ཟེར་རོ། ད་དེ་གི་ཤུགས་ལ་ག་ད་པ་རྒྱ་ནག་ལ་ལབ་ཀྱི་ཡོད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ཨ་ནི་ཐའེ་ཝན་མཉམ་དུ་ག་དུས་ཡིན་ན་ང་ཚོ་ཅེཀ་རི་པབ་ལིག་ཡོད་ཟེར། ད་ག་ད་ཐའེ་ཝན་ལ་ཉེ་དེ་དཀའ་ངལ་ག་རེ་གནས་སྟངས་ག་རེ་ཞིག་གང་ཡིན་ན་དེ་ང་ཚོ་ཡོད་ཟེར་བ། ཨ་ནི་དེ་ཡོད་དེ་ཡང་ག་ད་ཐའེ་ཝན་ལ་ཉེ་དེ་དམངས་གཙོ་ཡིན་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མཁན་གྱི་རྒྱལ་ཁབ། ཨ་ནི་གཞི་རྩའི་གི་མིའི་ཐོབ་ཐང་ལ་བརྩི་མཁན་རྒྱལ་ཁབ་དེ་འདྲའི་གང་ལྟར་རྒྱལ་ཁབ་ཆེ་ཟེར་བ། འོ་དེ་གི་རིན་ཐང་དེ་ག་ལ་ང་ཚོ་ངོས་ནས་ག་དུས་ཡིན་ན་རྒྱབ་སྐྱོར་ཡོད་ཟེར་དེ་འདྲ་གི་ད་གསལ་བོ་གསལ་རྐྱང་རེད་བ། ཨ་ནི་དེའི་ནང་ནས་སྐད་ཆ་གལ་ཆེ་ཤོས་དེ་གནས་སྟངས་ཐའེ་ཝན་གནས་སྟངས་ག་བ་ཡིན་ན་ང་ཚོ་ཡོང་ཤག་ཤག་ཡིན་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་གང་ལྟར་ང་ཚོ་ག་རེ་གོ་ལབ་ན་ཨ་ནི་མ་འོངས་པ་ཐའེ་ཝན་གང་ལྟར་རྒྱ་ནག་གི་ཟ་ཡ་ཟེར་བ་ཞིག་དེ་འདྲ་གི་ད་བཙན་འཛུལ་ཟེར་ཆགས་ཡོད་ན་ཨ་ནི་ཅེཀ་རི་པབ་ལིག་ཡོང་གི་ཡིན་ལ་ད་གསལ་བོ་གསལ་རྐྱང་དེ་ཡིན། ད་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་གྱིས་ལབ་པ་ནང་ལྟར་གྱི་དཔེ་དེ་ཨ་རི་གི་དམག་མི་བཏང་གི་ལབ་ནི་དེ་རིགས་གསལ་བོ་ལབ་ཡ་མ་རེད་དེ། ཡིན་ནའང་ད་ཕྱོགས་གཞན་མ་ཅིག་གསལ་བོ་གསལ་རྐྱང་ཅིག་གང་ལྟར་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ག་རེ་ཟེར་ད་དེ། ད་ལྟ་དེ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡིས་ད་གང་ལྟར་ཐའེ་ཝན་གྱི་ད་ལྟ་གཞུང་འཛིན་ཚོགས་པ་ལ་ཞེ་པོ་རྒྱབ་སྐྱོར་བྱས་ཅིག་གོ་ཐོས་རྣམ་འགྱུར་སྟོན་གྱི་རེད་བ། ཨ་ནི་དེ་ཡང་ད་ལྟ་གང་ལྟར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལབ་ཡི་སྐབས་སུ་ལབ་ཡོད་པ་བྱེད་སྐབས་སུ་ད་དོ་དོ་ཤོད་ད་ལྟ་ང་ཚོ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཏུ་ཆགས་ཀྱི་ཡོད་ད། དཔེར་ན་དང་པོ་དེ་ལ་ད་ལྟ་ད་ང་ཚོ་ཅེཀ་རི་པབ་ལིག་ཙམ་མ་ཡིན་པ་ཨ་ནི་སྔོན་མ་ད་ལྟ་ལི་ཐུ་ནི་ཡ་གི་ངོས་ནས་ག་འདྲའི་ཞེད་སྣང་ཚོ་བྱས་རེད། ད་ལྟ་ལི་ཐུ་ནི་ཡ་ད་ལྟ་ང་ཚོ་ད་བལ་ཊིག་ས་ཁུལ་ནང་ལ་ཡོད་དེ་རིང་ཡང་ན་རྒྱལ་ཁབ་ཆུང་ཆུང་ཞིག་ཡིན་པ། ཨ་ནི་ཁོང་ཚོ་གི་ནས་ཐའེ་ཝན་ལ་ག་ཚོད་རྒྱབ་སྐྱོར་བྱས་སོང་། དང་པོ་དེ་ལ་ད་ལྟ་ཐའེ་ཝན་གྱི་དེ་རིགས་ཀྱི་ད་གཞུང་ཚབ་ཚོ་ཞིག་བཙུགས་སོང་བ་རེད་བ། ཨ་ནི་དེ་བཙུགས་པ་ཙམ་མ་ཟད་ཨ་ནི་ཁོང་ཚོ་གིས་ནས་རྒྱ་ནག་ལ་ག་འདྲའི་ངོ་རྒོལ་བྱས་སོང་། ད་ལྟ་རྒྱ་ནག་གི་དེར་ནད་ཡམས་དང་འབྲེལ་བའི་ཐོག་ནས་སྲིད་ཇུས་འཛིན་སྟངས་དང་ཨ་ནི་དེའི་སྒང་ལ་གང་ལྟར་ད་དེ་སྟངས་འཛིན་བྱེད་སྟངས་སྒང་ལ་སྐྱོན་བརྗོད་བྱས། ཨ་ནི་དེ་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་དེ་རེད་ད་ང་ཚོ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དེ་རེད་ག་ཟེར་ང་ཚོ་ཚོང་གི་ལམ་པ་དེ་ད་རྒྱུད་གཅིག་ལམ་གཅིག་ལ་ནི་འབྲེལ་བའི་ཐོག་ནས་ད་ལྟ་ཡུ་རོབ་ཤར་ཡུ་རོབ་ནང་ལ་རྒྱལ་ཁབ་17ཅིག་དེའི་ནང་ལ་ཚུད་དེ་རེད་བ། ཨ་ནི་དེ་ཚུད་བཅུག་ནས་ལི་ཐུ་ནི་ཡ་དེ་ནི་མར་འཐེན་གྱིན་ལ་ད་དེ་ལ་ང་ཚོ་གི་མཉམ་ཞུགས་བྱེད་མི་ལ་དེ་ཆོག་མི་འདུག་ལ་རེད་བ། འོ་དེ་འདྲའི་གང་ལྟར་ཕའི་རྣམ་འགྱུར་ཤུགས་ཆེར་བསྟན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ལི་ཐུ་ནི་ཡ་དེ་ཁོ་ཤར་ཡུ་རོབ་ནང་ཆགས་བསྡད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་པོ་ལན་སོ་ལོ་ཝི་ཀི་ཡ་དེ་འདྲ་ད་ཨི་སི་ཊོ་ནི་ཡ་ཁོང་ཚོ་ཚང་མ་རྒྱབ་སྐྱོར་ཞེ་པོ་བྱས་ཐའེ་ཝན་རེད་བ། ད་དེ་ཡིན་ནའི་ཁོང་ཚོ་གིས་ནི་ཏིག་ཙི་ལས་དབང་གཅིག་པ་རེད། ད་ང་རང་ད་ལྟ་ཏིག་ཙི་ལས་དབང་གཅིག་པ་རེད་མཐོང་གི་ཡོད་རེད། ག་རེ་ཟེར་ན་དེ་རྒྱལ་ཁབ་ཚོ་སྔོན་མ་དེ་ད་ར་ཤི་ཡ་ལ་ཞེ་པོ་ཉག་སླེབས་རེད་བ། ཨ་ནི་དེ་ལན་ང་ཙམ་མ་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་འགོ་ནས་ཁོ་ཚོ་ལ་བརྙས་བཅོས་བྱེད་འགོ་བཙུགས་ཡོད་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་རྒྱ་ནག་གིས་ནི་ཐའེ་ཝན་ལ་དེ་འདྲ་རུ་བྱེད་འགོ་བཙུགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོའི་ངོས་ནས་ད་དེ་མཉམ་དུ་ལངས་ཡའི་ཐབས་ཤེས་ད་ལྟའི་ཆ་ལ་གང་ལྟར་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་གནས་ཚུལ་ཡོང་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཟད་ད་ཕལ་ཆེར་དེ་རིང་སང་ཉིན་ད་ལྟ་ང་ཚོ་ཐའེ་ཝན་གྱི་ད་ལྟ་ང་ཚོ་ད་སྲིད་འཛིན་ད་ལྟ་ཚའེ་དབྱིན་ཝེན་དེ་ཨ་ནི་ཨ་རི་ནང་ལ་འགྲོ་ཡ་རེད། འགྲོ་ཡ་ཆགས་ཡོད་རེད་བ། ཨ་ནི་ཨ་རི་ནང་འགྲོ་བ་ཙམ་མ་ཟད་ཨ་ནི་ད་ལྟ་ཨ་རི་གི་དེ་འདྲ་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཀེ་ཝིན་མེག་ཀེ་ཐི་ཐུག་ཡ་ཆ་དེ་རེད་འཆར་གཞི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཐུག་ཡ་འཆར་གཞི་ཡོད་པ་དེ་ག་ལ་དེ་ལྟ་ད་མདང་དགོང་ཐོག་རེད། ད་ལྟ་ཡང་རྒྱ་ནག་གི་ནི་སྡིགས་ར་ག་རེ་སྤྲད་ལབ་ན་ཨ་ནི་གལ་སྲིད་ཚའེ་དབྱིན་ཝེན་ངོས་ནས་ཀེ་ཝིན་མེག་ཀེ་ཐི་ཐུག་པ་ཡིན་ན་ཨ་ནི་དེ་ལ་གཞིགས་པའི་ཐའེ་ཝན་ལ་དཀའ་ངལ་སྤྲད་ཡ་ལན་སྤྲད་ཟེར་དེ་འདྲ་གི་ཡང་གསར་འགོད་གསལ་བསྒྲགས་བཟོ་ཡ་ཅིག་གང་ལྟར་བྱས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆར་དེ་འདྲ་གནས་ཚུལ་བྱུང་གི་འདུག་བ། ཨ་ནི་དེ་ཡོང་བ་ནང་ལྟར་གྱི་ད་ལྟ་ང་ཚོ་ད་གསལ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ཚའེ་དབྱིན་ཝེན་ངོས་ནས་ཕལ་ཆེར་ད་ཀེ་ཝིན་མེག་ཀེ་ཐི་རྒྱལ་སྤྱི་ཀྱང་ཐུག་གི་རེད། ད་དེ་ཤོག་ད་ག་ལ་གང་ལྟར་གཙང་མ་ཆགས་རེད་བ། ཨ་ནི་དེ་ཐུག་པ་ནང་ལྟར་གྱི་ཨ་ནི་རྒྱ་ནག་གི་ངོས་ནས་ཡ་ལན་ག་རེ་སྤྲད་ཀྱི་འདུག་ལབ་ཡིན་ད་ང་ཚོ་སང་ཉིན་ནང་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་ད་དེ་འདྲ་གནས་ཚུལ་གལ་ཆེ་བ་ད་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ད་ལྟ་བརྙན་ཐུང་བཟོས་ཨ་ནི་ཚང་མ་གཟིགས་རོགས་གྱིས་ལེ། ལགས་སོ་ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་མཇལ་དགོས་ཤེས། དེ་བྱས་ད་དེ་རིང་ད་ལྟ་ང་ཕའི་ནང་ལ་བཟོ་ཡ་ར་ཅིག་གལ་བྱུང་མ་སོང་བ། ད་དེ་རིང་ད་ལྟ་ང་དེ་འདྲའི་ད་ཕྱི་ལོགས་ད་ལྟ་ང་ཚོ་ཨ་ཡ་གི་དེ་འདྲའི་ད་ང་ཚོ་དེ་ད་ལྡི་ལི་ལ་ད་ཨ་ཡ་ལ་ཉེ་དེ་འདྲའི་ཟང་བྱས་བ། འོ་དེའི་ནང་ལ་ད་ག་འཆམ་འཆམ་འདྲ་ཅིག་ད་ཅིག་གླེང་བ། ཨ་ནི་དེའི་ནང་ད་ག་ཟེར་བཞིན་བ། ལགས་སོ་ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།